30་དུས་དེ་ཡོད་ད། ལོ་136་འདས་ཟེར་ཡ་ཅིག་ངས་སྨོན་ལམ་རྒྱག་གི་ཡོད། སེམས་ཤུགས་སྐྱེད་དུ་ཡོད། རྒྱལ་བ་ལ་སྐུ་ཚེ། བྱེད་མཁན་དེ་ཚོགས་གཙོ་ཁོ་རང་དེ་གྲ་སྒྲིག་བྱེད་མཁན་ཁོང་ཚོའི་Tibetan National དེ་ཡར་ཕུལ་བ་ཡིན་གསུངས་རྒྱལ་བ། བྱམས་བརྩེ་བཀའ་དྲིན་ཅན་གྱི་དྲིན་ཅན་གྱི། འགྲན་བསྡུར་འདི་ནས་བྱས་ནས་རྒྱལ་བ་རིན་པོ་ཆེ་ད་ལྟ་རྐང་སྤོལ་རྩེད་མཁན་དེ་ཚོ་མཁས་ཤོས་ཚོ་བདམས་ནས་ནི་ང་ཚོ་བོད་པའི་ད་བོད་ཀྱི་རུ་ཁག་རེ་ཆགས་དགོས་རེད། ཁོ་རང་ཚོ་སྒྲིག་ཆས་གསར་པ་དེ་འདི་ཡིན་གསུངས་འདུག་བོད་པའི་ཊིམ། འདི་ནས་རྐང་སྤོལ་རུ་ཁག་རེ་རེ་ཡོད་ཀྱང་འདི་ད་ལྟ་སྤོན་ཊ་གཞིས་ཆགས། དེ་ནས་ཀླེ་མེན་ཊའུན་རུ་ཁག་ལྡེ་ར་ལྡུན་ཕྱོགས་ལ་ཀླེ་མེན་ཊའུན་ཁོ་རང་ཚོ་རུ་ཁག་ཡིན། བཀྲ་ཤིས་ལྗོངས་བྱས་སྦིར་བྱས་ཨ་ནི་ཅོན་ཏ་ར་ཁོ་ཚོ་རུ་ཁག་ཡིན། ཁོ་ཚོ་བསྡོམས་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་པའི་རྟེན་འབྲེལ་ཡིན་གསུངས་ཀྱི་འདུག་སྦེལ་ཀོབ་པའི་རུ་ཁག་སི་ཟུ་ཁོ་རང་ཚོ་རུ་ཁག་ཡིན་ཀྱང་དར་རྒྱས་གླིང་གཞིས་ཆགས། དེ་ནས་མོན་གྷོ་རུ་ཁག་ཡིན་ཀྱང་མོན་གྷོ་གཞིས་ཆགས། དེ་རྡ་རམ་ས་ལ་རུ་ཁག་ཡིན་ཀྱང་ལྡི་ལི་བསམ་ཡས་གླིང་གི་རུ་ཁག་སིམ་ལ་རུ་ཁག་ཡིན་ཀྱང་མེའོ་གཞིས་ཆགས་ཆོས་འཕེལ་གླིང་གཞིས་ཆགས་ནང་། དེ་སྒང་ཏོག་རུ་ཁག་ཡིན་ཀྱང་དེ་ཧོན་སུར་ལ་སྐལ་གླིང་། དེ་བལ་ཡུལ་ཀཏ་མན་ཌུ་གི་རུ་ཁག་ཡིན་ཀྱང་དེ་བུ་ཕྲུག་ཁྱིམ་སྡེ་རུ་ཁག་རྡ་རམ་ས་ལ་བུ་ཕྲུག་ཁྱིམ་སྡེ། ཐུགས་རྗེ་ཆེ། ཁྱེད་ཚོ་ཚང་མ་ལ་སྨོན་ལམ་ཧུར་ཐག་ཧུར་ཐག་རྒྱག་གི། ང་རའི་སེམས་ཤུགས་དེ་འདྲ་ཡོད་ད། ལོ་136་འདས་ཟེར་ཡ་ཅིག་ངས་སྨོན་ལམ་རྒྱག་གི་ཡོད། སེམས་ཤུགས་སྐྱེད་དུ་ཡོད། གང་ལྟར། ང་རང་བདེ་གླིང་སློབ་གྲྭའི་དགེ་རྒན་བྱེད་བཞིན། བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་རྒྱ་ནག་ནང་ལོགས་ལ་ཕལ་ཆེར་ཤུགས་ཆེན་པོ་ཁྱབ་ཐུབ་ཡ་ཞིག་འདུག་དེ་ནི་ཧི་མ་ལ་ཡའི་རི་རྒྱུད་ནི་ཡིན་པ་རེད། ཨ་ནི་ངས་ད་སངས་རྒྱས་ཀྱི་ཆོས་ཀྱི་སྒོ་རུ་ཁྲིད་བྱས། ཅིག་གི་བསྟན་པའི་ཞབས་འདེགས་ཡག་པོ་ཞིག་སྒྲུབ་ཐུབ་ན་བསམ་འདུག་བྱེད་ཀྱི་འདུག་ཐུགས་རྗེ་ཆེ། རུ་ཁག་འདི་ཁོ་རང་ཚོ་བལ་ཡུལ་རང་གི་ད་ལྟ་འདི་རེད་ཤག་ཨན་ཌར་19་གི་ཀོ་ཆི་ཡིན་རེད་མི་ཤེས། ཨ་ནི་ཁོ་རང་གི་དྲི་བ་ག་རེ་ཡོད་ལབ་ཟེར་ན་རེད་མི་ཤེས། ད་ཁོ་རང་གིས་འདི་ཀོ་ཆི་བྱེད་དུས་ཙམ་ལ་ད་ཅིག་རྩེད་མོ་རྩེད་འགྲན་པ་མང་པོ་ཅིག་མཉམ་དུ་ད་ཅིག་རྩེད་མོ་རྩེད་འགྲན་པ་གསར་བ་དང་རྩེད་མོ་རྩེད་འགྲན་པ་རྙིང་པ་དེ་འདྲ་ཡོད་རེད་མི་ཤེས། ད་འདི་མཉམ་དུ་ལ་ད་ཅིག་ཁོ་རང་གིས་ལས་ཀ་བྱེད་དུས་བར་ལ་ད་ཅིག་གསར་བ་དང་རྙིང་པ་མཉམ་བསྡད་དུས་ཙམ་ལ་ད་ཅིག་ཀོ་ཆི་བྱེད་དུས་ཙམ་ལ་ཏོག་ཙམ་དཀའ་ལས་དེ་འདྲ་འདུག་ཨ་ཟེར་རེད་མི་ཤེས། ད་འདི་ལ་ད་ཅིག་དཀའ་ལས་སེལ་ཐབས་འདི་དོན་དག་ལ་ད་རེད་མི་ཤེས་ག་འདྲས་འདྲ་བོ་བྱས་ན་ལ་བཀའ་འདྲི་ཞུ་ཟེར། བསམ་བློ་གུ་ཡངས་སུ་བཏང་ན། དེ་དག་རྒྱ་ཆེ་ས་ནས་བསམ་བློ་བཏང་། ཨེ་ནི་ཏན་ཏན་རྙོག་དྲ་ཉུང་ཡོང་གི་རེད། བསམ་བློ་ཆུང་ཆུང་ཅིག་བྱས་པ་ཡིན་ན་ཁོ་ཅིག་གྲ་མ་འགྲིག་དོན་པ་ཡིན་ན་མ་སྐྱིད་པ་ཞིག་བྱེད་རོགས། ད་བསམ་བློ་རྒྱ་ཆེ་ས་ནས་བཏང་ནས་ཨོ་ད་དེ་ཡོང་སྲིད་པ་རེད། དེ་ཡོང་སྲིད་པ་རེད། དེ་ཡོང་སྲིད་པ་རེད་བསམ་པ་ཞིག་བསམ་བློ་བཏང་པ་ཡིན་ན་བསམ་བློ་གུ་ཡངས་པོ་ཞིག་རེད། དཔེར་ན་ང་ཆ་བཞག་ན་ད་ལུང་པ་བྲལ། དེ་ནས་ཚུར་སླེབས་ཏེ་ཡོད་རེད། དེ་གི་བསམ་བློ་སྦུག་སུ་ལོག་ཞུ་བཏང་ན་མ་སྐྱིད་པ་ཞུ་བྱེད་ས་རེད། རྒྱ་ཆེ་ས་ནས་བསམ་བློ་བཏང་ན་སྐྱོན་གང་ཡང་མི་འདུག་པ། ག་ད་ང་ཚོ་འཛམ་བུ་གླིང་འདི་སྒང་བསྡད་ཡོད་རེད། ཨེ་ནི་མོས་གུས་ཆོས་པ་གཅིག་གིས་ཅིག་ག་ཚོད་རེད་ད་ཧུར་ཐག་པ་ཐག་བྱས་པ་ཡིན་ན་ཨེ་འགྲིག་གི་འདུག་ད་ལོ་ང་ཚོས་རྒན་འཆི་མེད་དྲན་རྟེན་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་བརྩམས་གནང་ཡོད། ལགས། སྤྱི་བཏང་ནས་ནམ་རྒྱུན་ང་ཚོ་ཡོད་ར། ལགས། དེ་ཆུ་སྣོད་དེ་ར་བིས་ལ་རི་15000་ལྷག་ཅིག་བེད་སྤྱོད་བྱེད་ཀྱི་འདུག་རྩེད་འགྲན་གྱི་དུས་ཡུན་རིང་ལ། ལགས། ད་ལོ་ནས་དེ་བེད་སྤྱོད་བྱས་མེད་བྱས་བྱས་ད་རྩེད་འགྲན་པ་དང་སི་ཊབ་ཆ་ཚང་ལ་དེ་ཕུལ་བྱས་ཨ་ནི་ཁོ་རང་ཚོ་ལ་ཆུ་རྒྱང་བྱས་རང་འཇགས་རང་འཇགས་བེད་སྤྱོད་བྱེད་ཡས་བྱས་ར། དེ་འདྲས་ཀྱི་ལས་གཞི་བརྩམས་གནང་ཡོད། དེ་རིང་ཕྱི་ཟླ་6་པའི་ཚེས་5་ཉིན་གྱི་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བཞུགས་སྒར་རྡ་སྟེང་བོད་ཁྱིམ་དུ་འཚོགས་བཞིན་པའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་30་པའི་རྩེད་འགྲན་པ་དང་ལས་བྱེད་ཁྱོན་མི་གྲངས་293་ལ་མཇལ་ཁ་བསྩལ་གནང་མཛད་སོང་། ལགས་འོང་། མཇལ་ཁ་ཡག་པོ་བྱུང་སོང་། ཨ་ནི་ང་རང་ཚོ་པི་ལེ་ཡར་ཚང་མ་དགའ་ཐག་ཆོད་ཞུ་ར། དེ་མཉམ་དུ་ད་རིང་ང་ཚོ་ད་ལྟ་བདེ་སྐྱིད་གླིང་གི་ལུས་རྩལ་དགེ་རྒན་གྱི་སྐུ་མདུན་ལ་གླུ་གཞས་ཡག་པོ་ཅིག་སྐུ་ཚེ་རིང་པོ་གནས་ཀྱི་གླུ་གཞས་ཡག་པོ་ཞིག་བཏང་གནང་སོང་། སྤྱི་བཏང་ནས་བཤད་མ་འོས་ཐོག་ནས་སྐྱབས་མགོན་ཆེན་མཇལ་ཚང་མ་ལ་གོ་སྐབས་མ་རག་དུས་ང་རང་ཚོ་ལ་ད་ལྟ་རྒན་འཆི་མེད་སྡིངས་ཆ་བརྒྱུད་ནས་འདི་འདྲའི་གོ་སྐབས་ཕུལ་ཐུབ་པ་དེ་ང་རང་ཚོ་གི་བྱས་རྗེས་ཅིག་ཡིན་བསམ་གྱི་འདུག་ར། ཨ་ནི་གང་ནས་དགའ་ལྡན་ཕོ་བྲང་ནས་ཞལ་བཞེས་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཀུན་དགའ་ཆོས་དབྱངས་ཡིན་ར། ང་ལོ་14་ཡིན། ཨ་ནི་ང་དེ་ད་ནི་དེ་རྒྱལ་ཡུམ་ཆེན་མོ་ལ་ན་ཐེངས་དང་པོ་འགྲོ་ཤེས་རེད་པ། ཨ་ནི་ཐེངས་དང་པོ་ད་ན་རྩེ་བྱས་ཚོར་བ་ལ་ན་དཔེ་མ་འདྲ་བ་འགྲོ། ད་ནམ་རྒྱུན་རྐང་རྩེད་སྤོ་ལོ་རྩེ་བ་ད་ཡ་ད་དེ་ན་ནང་ལོགས་ང་ཚོ་བོད་པ་ཊིམ་ནང་རྩེ་ར་དཔེ་ག་རེ་ད་སེམས་ནང་ག་ལ་ད་དགའ་ཚོར་ལབ་རེད། དཔེ་དགའ་བོ་བྱུང་སོང་། ཨ་ནི་ད་ལོ་དེ་ད་སྐུ་མདུན་དེ་འདྲ་མཇལ་རག་ད་ཨ་ནི་ཚོར་བ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དམིགས་བསལ་གྱིས་ང་རང་ཚོ་གཞིས་ཆགས་རྩེད་མོ་ཚོགས་གཙོ་དང་ཨ་ནི་རྒན་པ་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ར། ཨ་ནི་ང་དེ་འདྲའི་རྩེ་གོ་སྐབས་གནང་ལ། ངའི་མིང་ཚེ་དབང་རྣམ་རྒྱལ་བུ་ཆུང་ཡིན། ང་ས་གནས་ཨོ་རི་ས་ནས་ཡིན། ཨ་ནི་ད་ལོའི་ཆར་ང་དེ་ཇར་སི་དེ་ཀལ་མན་ཊོན་དོན་གྲུབ་གླིང་FC་ནས་རྩེ་ག་ལེན་ཡོད་རོ། ཨ་ནི་ང་ཇར་སི་རྩེ་ནས་ད་ཕལ་ཆེར་ལོ་20་ཙམ་འདྲ་བོ་ཅིག་ཕྱིན་སོང་། 2005་ནས་བྱས་ནས་ང་རྩེ་བསྡད་ཡིན་པ། ད་རིང་ཇར་སི་གི་ཇོའིན་བྱས་ནས་ད་དེ་རྒྱལ་བ་རིན་པོ་ཆེ་གི་མཇལ་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ད་སྨོན་ལམ་ལ་ན་དམིགས་བསལ་གྱི་ད་འགྲོ་བ་རིགས་སེམས་ཐམས་ཅད་ཕན་པའི་གི་སྨོན་ལམ་ཅིག་བྱས། ཨ་ནི་ད་དམིགས་བསལ་ང་ཚོ་དེ་ད་ལྟ་ཅིག་རྩེད་མོ་རྩེ་དུས་ག་ལ་རྩེད་མོ་རྩེ་རྩེད་འགྲན་པ་ཕྱོགས་ལ་ནི་ཅིག་རྐྱེན་ཆག་སྒོ་བར་ཆད་ཅིག་མ་ཡོང་བ་གི་སྨོན་ལམ་ཅིག་བྱས། Hi, my name is Doctor Zishan Ahmed, and I'm the physiotherapist with Tibet National Sports Association, and I am attending GCMGC 2025 in Dharamshala. And today I was honored to meet His Holiness, and I just feel so happy and so amazing. I can't even express in my words. I'm just so lucky, you know, to see his face. I have always seen him on the YouTubes and other social media platform, but seeing him, you know, with my eyes, I'm just, I can't express myself. I'm so lucky. I'm feeling so good about it. ངའི་མིང་ལ་པད་མ་ལྷུན་གྲུབ་ལབ་ཡོད། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཀཏ་མན་ཌུ་ཧོབ་ཨེན་ཆེ་ལེན་ཇི་གི་ཊིམ་ནས་ད་ལྟ་རྒྱལ་ཡུམ་ཆེན་མོ་རྩེ་ག་སླེབས་བསྡད་ཡོད་ལ། ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་དུས་ཙམ་ལ་ཚང་མ་ད་ང་གཅིག་པོ་མིན་པ་ད་ང་རང་ཚོ་རྩེད་འགྲན་པ་ཡོངས་ལ་ཅིག་ཚོར་བ་དེ་ཚང་མ་གཅིག་མཚུངས་འདྲ་ཅིག་རེད་བསམ་གྱི་འདུག་ག་ཅིག་ལབ་ན་ད་ང་རང་ཚོ་ཚང་མ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ལ་མཇལ་དུས་ཙམ་ལ་སེམས་པ་ལ་ཡིན་པ་ཡིན་ན་རེད། ད་ང་རང་ཚོ་གི་རྣམ་དཔྱོད་ལ་ཡིན་པ་ཡིན་ན་དཔེ་མི་སྲིད་པའི་གུ་ཡངས་པོ་ཅིག་རེད་འགྲོ་གི་འདུག་འདི་དང་མ་ཟད་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་ཚར་བཞི་ཞིག་མཇལ་བ་ཡིན་སྤོ་ལོ་རྩེ་ནས། ཨ་ནི་རྒྱལ་ཡུམ་ཆེན་མོ་འདི་བརྒྱུད་ནས་ཨ་ནི་གོ་སྐབས་འདི་རྩེད་འགྲན་པ་ཚང་མ་ཡོངས་ལ་ཡག་པོ་ཅིག་ཐོབ་བསྡད་ཤག་འདི་དུས་ཚོད་འདི་བརྒྱུད་ནས་ཨ་ནི་ད་ང་རང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རྣམ་རྒྱལ་ཡིན། ཨ་ནི་ང་ས་གནས་སྦེལ་ཀོབ་ནས་ཡིན། ད་ལྟ་རུ་ཁག་དེ་ལྡི་ལི་བསམ་ཡས་གླིང་ནང་ཡིན། ད་དངོས་གནས་ང་རང་དངོས་གནས་བསོད་བདེ་བསོད་ནམས་ཆེན་པོ་ཞིག་རེད་བསམ་གྱི་འདུག་ར། ཁ་ཅིག་ན་ན་ནིང་ལོ་ང་ཚོ་ནེ་ཤ་ནལ་ཊིམ་པི་ལེ་ཡར་ཁ་བཟང་ཞིག་རག་ཡ་རེད། GCM་གི་དེ་ཅིག་རག་རེད། ད་ལོ་ཡ་ཅིག་རག་དུས་ད་དངོས་གནས་ང་རང་སྨོན་ལམ་ད་ལོ་རྟག་པར་ང་ད་ག་རང་ཡིན། ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་དང་ཨ་ནི་ཅིག་ཨ་ནི་བོད་ལ་གང་མགྱོགས་ཐུབ་ཐུབ་ཅིག་ང་ཚོ་ཚང་མ་ཨ་ནི་ལོག་ཐུབ་ཡ་གི་ཅིག་ད་ག་རང་སྨོན་ལམ་འགྲོ་བཞིན་ཡིན། ད་གོང་ས་མཆོག་གི་བཀའ་སློབ་གནང་ནས་སེམས་ལ་ཟུག་ཤོས་བཀའ་སློབ་འདྲ་བོ་ག་རེ་བྱུང་སོང་། སེམས་ལ་ཟུག་ཤོས་ད་ག་དུས་ནས་ད་ག་རང་རེད། ད་ང་ཚོ་ག་ལབ་དགོས་རེད། ཆོས་ལས་དེ་ཞུ་ཞུ་ད་གཏིང་ཟབ་པོ་འགྲོ་མ་ཐུབ་ནས་ག་ལབ་དགོས་རེད། ད་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཤོག་ཨ་ནི་སེམས་པ་བཟང་པོ་བྱེད་ལབ་དེ་ད་ག་རང་འགྲོ་ངས་ཁྱད་ཆོས་རུ་གཏོང་དགོས་འདུག་ང་རང་མིང་ལ་བསོད་ནམས་ཚེ་རིང་ཡིན། ཨ་ནི་ང་ISL ཊིམ་ཨིསྟ་བེང་གོལ་ལ་བྱས་ཡོད། ཨ་ནི་ང་རྒྱ་གར་ན་ནིང་ལོ་རྒྱ་གར་ནེ་ཤ་ནལ་ཊིམ་ཨན་ཌར་20་སེཕ་ཀབ་དང་AFC ཀོ་ལི་ཕ་ཡར་ནང་ང་རི་པི་རི་ཛེན་ཊི་བྱས་ཡིན་རྒྱ་གར་ནེ་ཤ་ནལ་ཊིམ་ལ། ཨ་ནི་ང་ད་ལྟ་GCM ཀ་རེན་ཊི་ལི་ཀ་ལེ་མེན་ཊའུན་ཊིམ་ནས་བྱས་ཡོད། དོན་གྲུབ་གླིང་FC། ཨ་ནི་ང་རང་པོ་ཟི་ཤན་སེན་ཊར་བེག་ཡིན། GCM་2022་ལ་གཅིག་རྩེས་ཡིན་སྤོན་ཊ་ལ། ད་འོ་དུས་ད་ང་ཞེ་དྲག་རྩེ་ར་མ། ཨ་ནི་གཅིག་རྒྱ་གར་ནེ་ཤ་ནལ་ཊིམ་དང་ཁྱོ་གོ་རྩེ་མ་འོ་དུས་ང་། ཨ་ནི་འོ་དུས་ད་ད་ལོ་ད་ག་ད་ང་བོད་པ་ཡིན་པའི་རྒྱུ་ལ་ད་GCM་ཐེངས་གཅིག་རྩེ་མ་རྩེ་ན་ཡག་པོ་མི་འདུག་བསམ་སོང་ར། ད་ལོ་གོང་ས་ཡོད་དུས་ཨ་ནི་ང་རྩེ་ཨ་ལེན་པ་GCM། ཨ་ནི་རྗེས་ང་དང་པོ་ཡོད་ཐེངས་དང་པོ་ཡིན་ར། ཨ་ནི་ང་ད་ག་ལབ་ར་ད་གཅིག་གི་བྷི་ལེ་སི་ཌི་ཕིལ་ལེས་ར། ཨ་ནི་ད་ང་རང་སྨོན་ལམ་ལབ་ན་ད་ག་སྨོན་ལམ་རྟག་པ་གཅིག་འགྲོ་རེད། ད་ང་ཡོ་ང་རང་ཌྲིམ་སི་ར། ང་ཌྲིམ་སི་མང་པོ་ར། འོ་དེ་ང་ཚ་སག་སེ་ཨ་ཅིབ་བྱེད་པ་ཤོག་ལབ་ནི་ཡོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་རིག་པའི་རྡོ་རྗེ་ཡིན། ང་བོད་ཁྱིམ་གོ་པལ་པུར་ནས་ཡིན། ང་འཛིན་གྲྭ་8་པ་ནང་སློབ་སྦྱོང་བྱེད་བཞིན་ཡོད། ཨ་ནི་ང་པོ་ཟི་ཤན་མིཌ་ལ་བརྩིས་ཡོད། ཨ་ནི་ད་རིང་འདིའི་གོ་སྐབས་བརྒྱུད་ཅིག་ཨ་ནི་ང་གོང་ས་མཆོག་མཇལ་རག་སོང་། རྒྱལ་ཡུམ་ཆེན་པོ་ནང་། ཨ་ནི་རྒྱལ་ཡུམ་ཆེན་པོ་ནང་ཐེངས་མ་དང་པོ་ཡིན། ཨ་ནི་གོང་ས་མཆོག་མཇལ་ཐེངས་མ་དང་པོ་རག་སོང་། ཨ་ནི་འདི་སེམས་པ་དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་། གཞན་ཡང་དེ་རིང་མང་མཇལ་སྐབས་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ལས་གྲུབ་པའི་འཐུས་མི་15་ཙམ་ལ་མཇལ་ཁ་སྩལ་གནང་མཛད་སོང་། ये हमारा पार्लियामेंट डेलीगेट्स है लोकसभा का, SC ST committee का चेयरमैन के नाते और all members parliament Rajya Sabha and Lok Sabha. དེ་རིང་གོང་ས་མཆོག་གི་མཇལ་ཁ་ཐོབ་པ་དེ་ང་ཚོ་གྲོས་ཚོགས་གོང་འོག་གཉིས་ལ་མཚོན་ན་བརྗོད་མི་ཐུབ་པའི་ཚོར་སྣང་སྐྱིད་པོ་ཞིག་བྱུང་སོང་། མགོན་པོ་གང་ཉིད་མཆོག་གིས་རྒྱ་གར་དང་རྒྱ་གར་མི་རིགས་ལ་བྱིན་གྱིས་བརླབས་པའི་དགོངས་བཞེད་དེ་རྩ་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད། दलाई लामा जी का आशीर्वाद भारत के लिए, भारत की सोच और विचार के लिए बहुत हम सब के लिए प्रसन्नता का है। Myself, I am Devendra Pratap Singh. I am member of parliament from Rajya Sabha. Actually, this is my second time I am meeting Guru Dalai Lama ji. And first time ང་རང་དེ་རིང་གོང་ས་མཆོག་གི་མཇལ་ཁ་ཐོབ་པ་དེ་ཐེངས་གཉིས་པ་ཆགས་ཀྱི་ཡོད། དེ་སྔོན་ཕྱི་ལོ་1987་ལོར་ང་རང་མཐོ་སློབ་འགྲིམ་བཞིན་པའི་སྐབས་སུ་མགོན་པོ་གང་ཉིད་མཆོག་གི་མཇལ་ཁ་ཐེངས་དང་པོ་ཐོབ་མྱོང་ཡོད་ལ། སྐབས་དེར་མགོན་པོ་གང་ཉིད་མཆོག་གིས་འཚེ་མེད་ཞི་བའི་ཐོག་བཀའ་སློབ་སྩལ་གནང་མཛད་པ་ངས་ད་དུང་དྲན་གྱི་འདུག་ང་ཚོས་བོད་མི་དང་བོད་དོན་ཐོག་ཡ་ཡ། ངའི་མིང་བསྟན་འཛིན་དབང་ཕྱུག་ཡིན། ང་ཨ་རི་ནས་ཝིར་ཇི་ནི་ཡ་ནང་ལ་ནི་དེ་རིང་སླེབས་ཡིན་པ། ཨ་ནི་གོང་ས་མཆོག་ཐེངས་མ་དང་པོ་ཐོག་ནས་དངོས་གནས་ཁོ་རང་སེམས་པ་ནས་མཇལ་དུས་ག་རེ་ལབ་དགོས་མེད་དྲན་མེད་ཀྱི་བྱུང་ཨ། འདི་དངོས་གནས་ཁོ་རང་ཡོད་ཡོད་ཡག་པོ་བྱུང་སོང་། ངའི་མི་ཚེ་ང་ཚང་འདི་བསམ་བློ་བཏང་དུས་ད་ཐེངས་མ་དང་པོ་བྱུང་ནས་དངོས་གནས་སྐད་ཆ་ཡག་པོ་ག་རེ་ལབ་མེད་ཡག་པོ་ཧ་གོ་གི་མི་འདུག་ཡ། དངོས་གནས་ཁོ་རང་རྫུན་མ་རྫུན་མ་ཡིན་པ་འགྲོ་ཅི། ཡག་པོ་ཡིན་པས། རྒྱལ་བ་རིན་པོ་ཆེ་ཆེད་དུ་མཇལ་ཁ་སླེབས་ཡིན་པས་ཡོད་མ། ཨོ་གལ་ཆེ་ཤོས་དེ་ལས་ཀ་འདི་བྱེད་ཡ་ཞིག་ལས་ཡིན་པ། འདི་ལས་ཀ་འདི་འཇུ་ཐུབ་ནས་ད་ང་ཡག་པོ་སྐྱིད་པོ་ཞིག་བྱུང་སོང་། ཡ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡོན་ཏན་ཡིན། སུའི་ཙི་ལན་ལ་སླེབས་ཡོད། ཨ་ནི་དེ་རིང་ང་རྒྱལ་བ་རིན་པོ་ཆེ་དེ་ཚར་དང་པོ་དངོས་གནས་ཡག་པོ་ཞིག་མཇལ་རག་སོང་། ཨ་ནི་སེམས་པ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དང་པོ་དངངས་སྐྲག་མང་པོ་སྐྱེས་སོང་ཡ། ཨ་ནི་ཉི་མ་དེ་མཇལ་ཁག་པོ་བྱུང་ས་རེད། དངོས་གནས་དཔེ་དགའ་བོ་བྱུང་སོང་།